དེབ་ཐེར་དཀར་པོ་འདི་དཔེ་ཆ་ད་པར་ནི་འདི་ཆ་ཙིག་ཡོད་གི། འདི་རྒྱལ་རབས་དེབ་ཐེར་དཀར་པོ་འདི་ཤིང་པར་ཟིག་རེད་བ་ནི། ད་ཤིང་པར་དུ་གཅིག་དང་གཉིས་མ་གཏོགས་མེད་གི་མོ། ཡ་དེའི་ཐོག་ནས་ད་དགེ་འདུན་ཆོས་འཕེལ་གི་གསུང་རྩོམ་ཕྱོགས་བསྒྲིགས་ད་ཐེངས་ཆ་ཙིག་ཡོད་ཐང་ཞིག་ཐེངས་དང་པོ་ཅང་ད་འདི་ཡིན་ཁ་གི་རེད། ཕལ་ཆེར་དཔེ་ཆ་གཅིག་པོ་འདི་མིན་ན་མེད་གི་པ་ངོ་མ། དེའི་ཐོག་ནས་ཡང་ལྷ་ས་ནས་པོད་གསུམ་ཅན་ཟིག་ཕལ་ཆེར་དེ་མོ་ཟིག་རེད། དེ་མོ་ཟིག་ཧེ་ཞོག་གི། དེའི་ཐོག་ནས་ཡང་པོད་བཞི་ལྔ་ཅན་ཟིག་ད་རིམ་པས་རིམ་པས་ནས་དཔེ་ཆ་དེ་མང་ཟིག་ཧེ་ཞོག་གི། དེ་རིགས་ཀྱི་ནང་ན་ད་བོད་ཆེན་པོའི་སྲིད་ལུགས་དང་འབྲེལ་བའི་རྒྱལ་རབས་དེབ་ཐེར་དཀར་པོ་ཟེར་ནོ། འདིའི་ལོ་རྒྱུས་ཀྱི་དཔེ་ཆ་འདི་ཡོད་ནི་རེད། དེའི་ཐོག་ནས་ད་ལོ་རྒྱུས་ཀྱི་དཔེ་ཆ་འདི་ཟུར་ཀ་ནས་ཟུར་དུ་ལངས་བཞག་བཏང་ཡང་། ད་ལྕགས་པར་གྱི་ནང་ནས་དཔེ་ཆ་དེ་ཆ་ཙིག་པར་ཡོད་ཀ། དེ་དང་ད་དེ་དཔེ་ཆ་ད་དཀར་པོ་བཟོ་ནོ་དེ་ཚོ་ཡི་གེ་ར་ཙིག་ར་ཆེ་གི། དེའི་གཞུག་ནས་ཡང་དཔེ་ཆ་ད་ཙིག་རྒྱུ་སྤུས་ཅན་ཟིག་པར་ཡོད་ཀི་ཡོད་ཀ། འོ་དེ་དག་ཡང་ཡི་གེ་ར་དེ་བཏགས་ནོ་ཞེ་གི་ཙིག་བཟང་གི། འོ་ད་དེ་མོ་ཟིག་རེད། དེ་ལྟ་ན་དཔེ་ཆ་དེ་གནའ་ནས་ཆ་ཙིག་ཡོད་གོ། དེ་ན་ད་དེབ་ཐེར་དཀར་པོ་དེ། ད་འདི་ཅིག་ཁྲིད་རྒྱུན་རེ་དེ་མོ་དེ་ད་ཡོད་གི་མེད་ས་ཡོད་གི། རྩོམ་འཕྲོ་རེད་ལ། རྩོམ་འཕྲོ་ཡིན་ད་ན་ད་འདི་ཅིག་མ་ར་ཅིག་ཕྱིར་རྒྱུན་སྤེལ་དེ་མོ་དེ་ར་མེད་གི་པ། ཁ་ཚང་བཙོན་ཁང་ནས་ཕྱིར་ར་ཕེབས་ད་ཚོ། ད་ཕྱི་ཚུལ་ནས་བལྟས་ན་ཅིག་ད་འདྲ་མི་འདྲ་ཟིག་ཆགས་དོན་ནི་དེ་མོ་ཟིག་རེད་མོ། ད་དེ་ཁྲིད་རྒྱུན་འདྲ་དེ་ར་ཕལ་ཆེར་དེ་ཡོད་ནི་མ་རེད། འོ་དེ་མོ་ཟིག་རེད། དེ་ལྟ་ན་ད་ཆེ་ཐེངས་དང་པོ། ད་ཆེ་ད་ནང་བཤད་ནོ་ནང་བཞིན་དུ་རེད། ད་དཔེ་ཆ་ཟིག་ག་གཞུང་ལུགས་ག་སློབ་སྦྱོང་ཟིག་ཡིན་ན་དེའི་རྩོམ་པ་པོ་ཚད་ལྡན་ཟིག་ར། དེའི་རྩོམ་པ་པོ་ཕུན་སུམ་ཚོགས་པ་དེ་མོ་རེད་ན། དེའི་སྟེང་ནས་ད་ཡང་བརྩམས་ཆོས་དེ་རྩོམ་པ་པོ་གི་རྣམ་ཐར་ལོ་རྒྱུས། ད་ཕལ་ཆེར་དུ་ད་ཤེས་ནི་རེད། དགེ་འདུན་ཆོས་འཕེལ་གི་རྣམ་ཐར་ལོ་རྒྱུས་ད། ད་རིག་གནས་པ་ཟ་དེ་མོ་དུ་བྱ་དགོས་ན། དེ་སྤྱི་ལྡོག་མོ་དུ་ཚང་མས་ཤེས་ནི་རེད། ཡིན་ན་ད་ཡང་ཆེ། ད་འདི་ཡང་ཉུང་ཉུང་ཟིག་མ་ར་ཅིག་བཤད་བཏང་ན་དུ་བསམ་གི། རགས་བསྡུས་གི་ཚད་དུ། ད་ལོ་ཚིགས་ནི་ནས་དེ་མོ་ངེས་རེ་བཟུང་བས། དེ་ལྟ་ན་དེ་མོ་ཉུང་ཉུང་ཟིག་ཅིག་བཤད་ར་དང་། ད་དགེ་འདུན་ཆོས་འཕེལ་འདི་བཟོ་ད་རེབ་གོང་ནས་འཁྲུངས་ནི་ར། རེབ་གོང་གི་ཞོ་འོང་ཞུ་ཟེར་ནས། ད་ཞོ་འཕོང་ཞུ་ཞོ་འོང་ཞུ་ཟེར་ནས། ད་དགེ་འདུན་ཆོས་འཕེལ་མཁས་པ་མིང་གྲགས་ཅན་ཡིན་དང་ནི་རེད། རྣམ་ཐར་ལོ་རྒྱུས་དུ་མང་ང་བྲིས་དང་ནི་རེད། ལ་ལ་གི་ཞོ་འོང་ཟེར་ཁ་ནས་ལ་ལ་གི་ཞོ་འཕོང་ཟེར་ཁ་ནས་ནི། ད་མྱིང་ཟིག་ག་ཡི་གེ་ཟིག་ད་འདྲ་མི་འདྲ་མང་ང་ཟིག་བྲིས་ཡོད་གི། ད་ད་འབྲི་རྒྱུ་ར་དཔེ་སྲིད་ཀྱི་རེད། རེད་དྲ་ར་ད་རེབ་གོང་རང་གི་བྲིས་ནོ་དུ་དག་ནི་རེད། ད་གང་ལྟར་ཀྱང་ད་རང་གི་ས་གནས་གི་མིང་རེད་ལ། སྡེ་བ་གི་མིང་རེད་མོ། ད་དོན་དག་གོ། དེ་ན་དེ་ན་ཤ་ན་རོ་ཤོ་ཨ་ན་རོ་ཨོ་ང་དེ་འོང་ཟེར་ནས། ད་དོ་དེ་མོ་གི་ཞོ་འོང་ཞུ་ཟེར་ནས་ད་དེ་བྲིས་ཡོད་ས་རེད་ཡོད་གི། འོ་དེ་གི་རེབ་གོང་གི་ཞོ་འོང་ཟེར་ནས། ད་རེབ་གོང་གི་ཁ་ཐོག་འདི་ནས་ཧ་ར་ལེ་དབར་25 30་ན་འདྲ་དུ་འཇུག་དགོས་བ་ད། དེ་ནི་ད་འདི་ནས་མ་ར་སོང་ན་ཀ་ནས་ཡ་ར་བླ་བྲང་ང་འགྲོ་སོ་གི་ལམ་ཁ་ཏག་ཏག་པོ་དེ་ནི་དགེ་འདུན་ཆོས་འཕེལ་གི་སྐུ་ཡོད། ད་དེ་ཕལ་ཆེར་ཆུ་ཚོད་ད་ཐག་རིང་འདུག་ན་དགེ་འདུན་ཆོས་འཕེལ་གི་སྐུ་ཡོད་དེ་རང་རང་སོང་ཅིག་བལྟས་ནས་བལྟས་ན་ཁ་སང་དེ་རིང་དགེ་འདུན་ཆོས་འཕེལ་གི་ད་གི་རྩོམ་ཡིག་གི་མ་གདན་འདྲ། ད་ཤུལ་རྫས་གི་དངོས་པོ་ར་དེ་མོ་མང་ང་དེ་ན་ད་ལྟ་རྒྱུ་ཡོད་ནི། དགེ་འདུན་ཆོས་འཕེལ་གི་ཚ་བོ་ཟིག་གཡུང་དྲུང་རྒྱ་ཟེར་གི་རྒད་པོ་དེ་མོ་ཟིག་ད་ཁི་གི་ཅིག་འགྲེམས་སྟོན་ཁང་གི་ཚིག་ནས་སྒེར་གི། དེ་ན་ད་དེ་མངོན་སུམ་གི་སོང་བལྟས་ན་ཤེས་ནི། ད་ང་རྒྱུན་དུ་དེ་འགྲོ་གི་དེ་ནས་རྒད་པོ་རང་གཉིས་བཟང་ས་ནི་རེད། དེ་གི་ད་ཀུན་འདི་ཡོང་ན་ར་རྒྱུན་དུ་ཁ་བརྡ་ཡིན་ནི། དེ་མོ་དེ་གི་དེ་ནི་རེད། དེ་གི་དགེ་འདུན་ཆོས་འཕེལ་གི་སྐུ་ཡོད་ངོ་མ་བོ་དེ་ད་ཞེ་གི་ང་ཆ་རྒྱུས་ནི་འགྲོ་ཡོང་། དང་མ་རེབ་གོང་ཤེས་རིག་གླིང་འདི་གསར་དུ་བཙུགས་ཐ་ཚོ་ར་དགེ་འདུན་ཆོས་འཕེལ་གི་ཅ་ལག་ཡོ་བྱད་ཚང་མ་འདི་ཁྱེར་འོང་། ཉི་མ་གསུམ་བཞི་དེ་མོ་ཟིག་ཅིག་འགྲེམས་སྟོན་འདི་འདྲ་ཡིན་ནི། དེ་མོ་ནི་རྒད་པོ་གི་ཆ་ཚང་གི་ག་ཡར་ནི་རེད། གསུང་རྩོམ་གི་མ་བདེན་ཅན་གོ་སྐོར་དེ་ར། དེའི་ནང་གི་སིང་ག་ལའི་གནས་ཡིག་ར། ཅིག་ལག་ལྡན་ནོག་གི་ལི་ཟེར་གྱི་དོ་ག་དེ་ཅན་གོ་གི་རྩོམ་ཡིག་གི་མ་བདེན་དེ་ཁོ་ང་སྤྲད་བཏང་ཐལ། ད་དེང་སང་ངས་ཉར་ཚགས་དོ་ནི་དེ་རེད། དེ་གི་སྟབས་ཀྱིས་ང་དགེ་འདུན་ཆོས་འཕེལ་བསྐུར་ཡོད་དེ་རྒྱུས་ཆ་ཡོད་ཚོ་ནི་གོ། འོ་དེ་མོ་ཟིག་རེད། དེ་ན་ད་ཞོ་འོང་ཞུ་ཟེར་དུ་ན་ད་བླ་བྲང་ང་ཧ་ར་འགྲོ་སོ་གི་ས་ཆ་དེ་ན་ད་ཁ་འདི་ཚ་སྐོར་དོ་ནི་རེད། རེབ་གོང་གི་འདི་ཚ་ནི་འདི་ཚ་ཤར་ཕྱོགས་རེད་མོ། ཤར་ལྷོ་ནུབ་བྱང་རེད་མོ། དེ་ན་ད་འདི་ཚ་ཤར་ལྷོ་རེད། ཁ་མར་སྐོར་ན་ནི་བྱང་རྟ་རེད་ལ། ད་ཆི་ས་ཕུག་ཀ་བྱང་རྟ་ཟེར་ག་དགེ་འདུན་ཆོས་འཕེལ་གི་ཁུ་གི་རྣམ་ཐར་ལོ་རྒྱུས་ན། དེ་རག་ར་སྤྲུལ་སྐུ་ར་དེར་གི་བཤད་གོ་ནོ་སྐད་ཆ་དེ་དེ་ནི་རེད་གོ། ད་གི་ལུང་བ་ཁ་བྱང་རྟ་ཟིག་གི་ནང་ནས་མེ་ཏོག་ཆེས་སྙིང་རྗེ་བོ། དེ་མོ་གི་ད་མེ་ཏོག་ད་ཡ་མཚན་དེ་སྐྱེས་བཏང་བ་ར། མེ་ཏོག་དེ་མཛེས་སྡུག་ལ་ལོངས་སྤྱོད་མཁན་ར་མེ་ཏོག་དེ་དྲི་སྣོམ་མཁན་དེ་མེད་ལ་ད་སྙིང་རྗེ་མེ་ཏོག་ད་སྐར་མའི་ཉི་ཐལ་དུ་ཟིན་ནོ། ད་མཁས་པ་གི་སྐད་ཆ་རེད་མོ། ཁུ་གི་སྐད་ཆ་ཡ་མཚན་དག་དེ་ཁུ་ཁ་ནང་ནས་ཡོང་ནི་རེད། འོ་དེ་སོང་ནོ་ད། དེ་ལུང་བ་ཁ་ད་གི་བྱང་རྟ། ཁུ་ཕ་ཡུལ་དུ་ད་ཅི་བལྟས་ན་ཤེས་ནི་རེད། ཞོ་འཕོང་ཞུ་དེ་བྱང་རྟ་ཡིན་ནི་རེད། འོ་ད་ཁུ་དེ་བཤད་གོ་ནི་རེད། ལུང་བ་ཁ་བྱང་རྟ་ཟིག་གི་མེ་ཏོག་ཆེས་སྙིང་རྗེ་བོ་ཟིག་སྐྱེས་བཏང་གི་ཁྱང་བས་དེའི་དྲི་ལོངས་སུ་སྤྱོད་པ་ར། ད་དེ་ད་གི་མཛེས་སྡུག་ལ་ལོངས་སུ་སྤྱོད་པ་མེད་ལ་ཉི་ཐལ་ཟེར་ནོ་ད་ཁུ་གི་སྐད་ཆ་དེ་བཤད་གོ་ནི་རེད་གོ། འོང་ཡ་ད་དེ་མངོན་སུམ་མ་སོང་ཡོད་ཅིག་བལྟས་ན་ད་ཤེས་ནི་རེད། ཡ་དེ་གི་ཞོ་འཕོང་གི་སྡེ་བ་དེ་ནས་འཁྲུངས་ནི་རེད་གི། སྤྱི་ལོ་ད་གི་903་གི་ལོ་རེད་གོ། དགེ་འདུན་ཆོས་འཕེལ་འདི་འཁྲུངས་ནོ་གི་ལོ་ཚིགས། ད་ལོ་ཚིགས་དེ། མི་རྒན་ཤེས་རབ་རྒྱ་མཚོ་ར་རག་ར་སྤྲུལ་སྐུ་ཐུབ་བསྟན་ཆོས་དར། ཨ་ངག་ཚེ་རིང་བཀྲ་ཤིས། ཧོར་གཙང་འཇིགས་མེད། རེབ་གོང་གི་རྡོ་རྗེ་རྒྱལ། ད་འདི་མོ་གི་དགེ་འདུན་ཆོས་འཕེལ་གི་རྣམ་ཐར་ལོ་རྒྱུས་མང་ང་བྲིས་ཡོད་གི་མ་རེད། དེ་ནི་ད་མི་རྒན་ཤེས་རབ་རྒྱ་མཚོ་ཅན་གོ་དེར་གི་ལོ་ཚིགས་དེ་ཕལ་ཆེར་ཅིག་ཐོ་མི་ཐུབ་གི་གོ། དགེ་འདུན་ཆོས་འཕེལ་གི་ལོ་ཚིགས་འདི་སྤྱི་ལོ་1903་གི་ལོ་ཡིན་ནི་དེ་ཆི་ཤེས་ཐག་གི་ཆོད་ནི་ན། ངེས་མ་ནི་དགེ་འདུན་ཆོས་འཕེལ་གི་ལོ་རྒྱུས་སྔ་ཤོས་ད་ཕལ་ཆེར། དེ་རག་ར་སྤྲུལ་སྐུ་ཐུབ་བསྟན་ཆོས་དར། ཁ་སང་དེ་རིང་དུ་སུ་ཡིས་སུ་ཟེར་ནོ་དེ་ནང་ནི་ལོ་80་ཆ་ཙིག་ཕལ་ཆེར་རེད་པ། དེང་སང་ར་ཞིག་ནི་ཡིན་ན་ད། འོ་ད་ཞིག་ག་འོ་ན་ནང་བཞིན་ནང་བ་ར་ཞིག་གི། ད་90་ཟིན་ས་དེ་མོ་ཟིག་ཡིན་ཡ། ཁུ་གི་བྲིས་ཡོད་ནི་རེད་ལོ་རྒྱུས། རིན་པོ་ཆེ་ཚང་གི་ད་དགེ་འདུན་ཆོས་འཕེལ་གི་ལོ་རྒྱུས། ད་ཁྱོད་ཅིག་ས་གི་ཁྱོད་སློབ་མ་དངོས་སློབ་རེད། ཁྱེད་གི་ལོ་རྒྱུས་ཟིག་བྲིས་ནོ། རིན་པོ་ཆེ་ཚང་གི་དེ་འགོ་བརྗོད་བྲིས་ནོ་འོ་རག་ར་སྤྲུལ་སྐུ་ཐུབ་བསྟན་ཆོས་དར་གི་ལོ་རྒྱུས་ཡོད་ལ། དེ་སྔ་ཤོས་རེད་ཡ། སྔོན་མ་ན་དེ་རིག་རྒྱུ་མེད་གི། ངས་བྲིས་མ་ཟིག་གི་ལག་ནས་གནའ་ཟིག་བྲིས་མ་ཟོ་གི། ད་སེམས་ཅན་ཐམས་ཅད་གི་དེ་ཡ་རི་ཚེ་ངོ་ཧ་ཚ་ར་བལྟས་ནས་ད་དེང་སང་གི་ན་ས་ཁྱི་ལོ་ཁྱུག་གི་ཡིན་དོ་ནོ་དེ་རིག་གོ་ཆ། འོ་དེ་ད་ད་ཞིག་ལྟ་གི་ཡ། དེ་གི་བྲིས་མ་ཡིན་ནས་ག་ཡིན་ན། འོ་དེར་གི་ན་ལོ་ཚིགས་དེ་ཐུག་ནི་མ་རེད། ལོ་ཚིགས་དེ་གང་གཏུག་ནི་ན་དགེ་འདུན་ཆོས་འཕེལ་གི་གཏམ་རྒྱུད་གསེར་གྱི་ཐང་མ་ནང་ན། ཁོ་ལོ་32་ལ་ཀ་ནས་ཆུ་བོ་གངྒཱ་གི་ཆུ་ཐོག་མར་ཐོག་ཏུ་ཡོད་ནི་རེད་ཡ། ད་ཁོ་ལོ་ཚིགས་ར་ལོ་གཉིས་ཀ་ཐོ་སྦྱར་ཡོད་ནི་རེད། དེ་གི་སྟབས་ཀ་དེ་སྟེང་དེ་དང་དགེ་འདུན་ཆོས་འཕེལ་སྤྱི་ལོ་1903་གི་ལོ་འཁྲུངས་ལོ་དེ་ཤེས་ནི་རེད་མོ། དེའི་ཐོག་ནས་ད་ཕལ་ཆེར་རོལ་མོ་རོལ་རིག་རེད། གཅིག་གི་ཁོས་ལེགས་སྐྱེས་ཚར་ལེགས་སྦྱར་གི་ཤན་སྦྱར་ནི་རེད། དེ་མོ་མང་མཛོད་ཙི་རེད་པ། ད་འདི་ཤེས་རིག་ལག་ན་ར་ཡོད། སྐྱ་པར་རྒྱལ་ཁྱོང་ཤེས་གི་ཐུག་གོ་ནི་མོ་ལོ་གོ་དཔེ་ཆ་ཟིག་དེ་ལ་ཀ་བོ་ཡི་གེ་བྲིས་ཁྱོང་དགེ་འདུན་ཆོས་འཕེལ་གི་སྐྱེས་སྐར་ར་ཕེབས་ནས་དེ་མོ་ཟིག་གི་ཡིན་གཅིག་ཡི་གེ་ཟིག་ཡོད་ནི་རེད། དེ་མོ་གི་སྟེང་ནས་ད་དགེ་འདུན་ཆོས་འཕེལ་གི་ལོ་ཚིགས་དེ་ད་ས་བོ་ཡིན་ནས་འོང་ནས་ད་དེ་མོ་རེད། བཞུགས་བཞུགས་ནས་ད། འོ་དེ་གི་ལོ་ཚིགས་གི་སྟེང་ན་དེ་མོ་རེད་ཡོད་གི། སྤྱི་ལོ་1906་གི་ལོ་ད་ལོ་6་ན་འདྲ་ཟེར་དེ་དགེ་འདུན་ཆོས་འཕེལ། ད་ཅི་སྐབས་དེ་ནས་འཇིགས་རིམ་ངོ་སྤྲོད་ལ་དང་བ་ཅི་བཤད་པ་ར་དུ་མི་གཏོང་བཤད་པ་དུ་ནི་འཁྲུག་རྒྱུ། དེ་གི་ད་ཁི་གི་ཡབ་ཨ་ལགས་རྒྱལ་པོ་ཟེར་ནི་རེད། ཨ་ལགས་རྒྱལ་པོ། ཡབ་ཨ་ལགས་རྒྱལ་པོ་ནི་ཡུམ་གི་མྱིང་པད་མ་སྐྱེས་ཟེར་ནི་རེད། པད་མ་སྐྱེས། བད་མ་སྐྱེས་ཟེར་གྱི་ད་ཨ་མདོ་སྐད་གི་ཨ་ནེ་བ་དོ་ཟེར་ནི་རེད། ད་སྐྱེས་མིང་ནི་ནི་ཟེར་ལ། འོང་ཡ་ཡབ་ཨ་ལགས་རྒྱལ་པོ་ར་ཡུམ་ཨ་ནེ་བ་དོ་གཉིས་ཀྱི་སྲས་སུ་ད་ད་ཅིག་སྤྱི་ལོ་1903་གི་ལོ་འཁྲུངས་ཟིག་ག་ལོ་4་ཟིག་འདྲ་ཟིག་གི་རེད་པ། ད་བཞི་ལྔ་དྲུག་དེར་དུ་ནས་ཁོའི་ཡབ་ཀྱི་དྲུང་ནས་དེ་འབྲི་ཀློག་ར་དུ་མོ་དུ་སྦྱངས་ནི་རེད། ཡབ་དེ་རེབ་གོང་གི་གསང་སྔགས་རྙིང་མ་གི་བླ་མ་དེ་རེད་གོ། ད་ཁོས་གཞུག་གཞུག་ནས་ན་རྙིང་མ་གི་ལྟ་བ་ཟ་མང་བཤད་གི་འདུག་ཁོས་ཧ་ཆེ་དེ་བཤད་དགོ་ནི་རེད། གསང་སྔགས་རྙིང་མ་གི་བླ་མ་དེ་རེད། ཡབ་ཨ་ལགས་རྒྱལ་པོ་ཟེར་ནི་རེད། ད་དེ་ལོ་རྒྱུས་བཤད་ན་ད་མང་གི་ར། ཁི་ཚོང་ཧ་མྱི་ང་བོ་གི་ད་ད་ལྟ་ཆོ་དགོས་ར་མི་དགོས་གི་ར། ད་རེབ་གོང་འདི་ན་བཤད་རྒྱུ་ར་ད་ལྟ་མང་ནི་རེད། ད་རྙོག་དྲ་ནི་འདི་ཚོ་མང་གི། འོ་དེ་རེད། ཡབ་ཨ་ལགས་རྒྱལ་པོ་གི་སྲས་སུ་ད་དེ་གི་འཁྲུངས་ན། ད་ཨ་ལགས་རྒྱལ་པོ་ཁོ་རང་རྙིང་མ་གི་བླ་མ་ཟེར་ན་ཡི་གེ་ར་དེ་མཁྱེན་གི་མ་རེད། ཁོ་གི་ད་དེ་གི་བཞེངས་ནི་རེད། ཁོ་གི་ནི་ནི་དེ་གི་བཞེངས་ནི་རེད། དེ་ནས་ཕྱི་ལོ་1909གི་ལོ། ད་དགུང་ལོ་7འདྲ་འདྲ་ཟེར། དགུང་ལོ་7གི་ལ་ཀ་ནས་དགེ་འདུན་ཆོས་འཕེལ་དེ་གཡའ་མ་བཀྲ་ཤིས་འཁྱིལ་ཟེར་ནས། གཡའ་མ་བཀྲ་ཤིས་འཁྱིལ་སོང་ནོ་དེ། ཁུ་ཆོ་ཕ་ཡུལ་གི་དེ་ནས་ཡར་ར་སོང་ན་རྙིང་མ་གི་དགོན་པ་ཟོ་ནི་རེད་གོ། བྱ་སྐོར་ཚོགས་དྲུག་རང་གྲོལ་ཟེར་གྱི་ཟོ་ག། བྱ་སྐོར་ཚོགས་དྲུག་རང་གྲོལ་གི་དགོན་པ་རེད། རྙིང་དགོན་ཚིག་དེ་ཤེས་དགོས་ནི་རེད། གོང་བ་ཚོ་ན་དེ་མོ་དེ་ཆིག་སྐྱོ་ནི། བཀྲ་ཤིས་འཁྱིལ་ཟེར་ནི་དགོན་པ་གཉིས་ཡོད་ནི་རེད། གཅིག་འདི་ན་གཡའ་མ་བཀྲ་ཤིས་འཁྱིལ་ཟེར་ནོ་རྙིང་དགོན་དེ་རེད། གཅིག་ཡར་ཀ་ཀ་ན་དེ་མ་དགོན་བཀྲ་ཤིས་འཁྱིལ་བ་དེ་ཟེར་ནི་རེད། མ་དགོན་བཀྲ་ཤིས་འཁྱིལ་བ་ཟེར་ནོ་དེ། ཡབ་རྗེ་བླ་མ་སྐལ་ལྡན་རྒྱ་མཚོ་གི་ས་དང་པོ་རབ་ཏུ་དགའ་བ་ཐོབ་ས་གི་ས་ཆ་དེ་རེད། དེ་གསར་མ་གི་དགོན་པ་རེད། བཀྲ་ཤིས་འཁྱིལ་བ་དེ་ནི་ད་བླ་བྲང་ར་བཀྲ་ཤིས་འཁྱིལ་བ་ཟེར་གྱི་འདུག་གི་རེད། འོ་དེ་ན་རེབ་གོང་གི་ཕ་ལོག་འདི་དང་ན་ར་བཀྲ་ཤིས་འཁྱིལ་གཉིས་ཡོད་ནི། དེ་གཡའ་མ་བཀྲ་ཤིས་འཁྱིལ་ཟེར་ནོ་དགེ་འདུན་ཆོས་འཕེལ་དེ་ནས་བསྡད་ནི། ཨ་ཁུ་དགེ་འདུན་བསྟན་པ་གི་དྲུང་ནས་ད་རི་མོ་བཟོ། ད་ཁོས་རིག་པ་དགོས་ནི་རེད། སུམ་ཅུ་པ་ར་རྟགས་འཇུག་ར། ད་གི་སྙན་ངག་བཟོ་དེ་མོ་དེ། སྙན་ངག་བཟོ་ཀུན་བཟང་འཁོར་ལོ། ལོ་9ལ་ཀ་ནས་རེད། ལ་ལ་གི་13བྱེད་གོ་གི། དེ་མོ་གི་ལ་ཀ་ནས་ཀུན་བཟང་འཁོར་ལོ་བྲིས་ནི་བཟོ་གོ། དེའི་ཐོག་ནས་ལོ་9ལ་ཀ་ནས་རླུང་རྟ་རྟ་བོ་ཆེ་བཟོ་ནས་རི་མོ་བྲིས་ན། ད་ཁོས་རི་མོ་ང་ནོ་དེ་རེད་གོ། དགེ་འདུན་ཆོས་འཕེལ་ཞིག་གི་རི་མོ་རེད་ལ། ཁྱེད་རི་མོ་མང་ང་ཉིད་ཀྱི་རིག་རྒྱུ་ག་ཁ་སང་དེ་རིང་། འོ་དེ་ཐམས་ཅད་པོ་ད་གཡའ་མ་བཀྲ་ཤིས་འཁྱིལ་གི་ཨ་ཁུ་དགེ་འདུན་བསྟན་པ་ཟེར་ནོ་དེ་ལྷ་བྲིས་བ་ཟེར་རེད་མོ། དེའི་དྲུང་ནས་ད་ཁོ་རི་མོ་དེ་བཞེངས་ནི་རེད། ཁོས་ལྷན་སྐྱེས་ཀྱི་ཡོན་ཏན་ཡོད་གི་མོ་ད། དེ་མ་གཏོགས་ད་ཆེད་དུ་ད་ཕལ་ཆེར་བཞེངས་ཡོད་ཀྱི་མ་རེད། ད་རང་ཁོས་ད་ཐང་ཅི་འབྲི་གི་བསྡད་ཡོད་རྒྱུ་ད། དེ་ཁོས་རི་མོ་བྲིས་ན་ང་ནོ་རྒྱུ་མཚན་དེ་ནི་རེད། དེ་ནས་ད་སུམ་ཅུ་པ་ར་རྟགས་འཇུག་དག་ཡིག་ར་དེ་མོ་དེ་བཞེངས་ངས་ད། རྙིང་མ་གི་འདོན་ཆ་ར་དེ་བཞེངས་ནི་རེད། སེང་གེ་རྙིང་མ་གི། དེ་ནས་ད་དགུང་ལོ་14གི་སྟེང་ནས་རྩ་རླུང་འཕྲུལ་འཁོར་བཟོ་དེ་མོ་དེ་ར་བཞེངས་ཟེར་བ་གི་ར། ད་དེ་ཚོ་ད་ཆེ་ཟིག་བཞེངས་ཡོད་ཀྱི་མ་རེད་པ། དེ་ལུང་རྒྱུན་ཟིག་ར་དེ་མོ་དེ་བླངས་ཉིན་ན། རྩ་རླུང་འཕྲུལ་འཁོར་ནི་ད་ཅིག་ག་ཕུར་བ་སྐྱོ་རྒྱུ་དཀའ་མོ་རེད་མོ། འོ་དེ་དག་གོ་བཞེངས་ཟེར་ནས། དེ་ནས་ད་སྤྱི་ལོ་1917། དགུང་ལོ་15གི་སྟེང་། དགུང་ལོ་15སྟེང་ད་བདུད་རྩ་བཀྲ་ཤིས་ཆོས་སྡིངས་འོ་སོང་ནི་རེད། བདུད་རྩ་ཤེས་ག། བདུད་རྩ། བདུད་རྩ་བཀྲ་ཤིས་ཆོས་སྡིངས་ཞྭ་མི་པཎྜི་ཏ་གི་གདན་ས་དེ་ལ། འོང་ཡ། དེ་གི་བདུད་རྩ་བཀྲ་ཤིས་ཆོས་སྡིངས་དེ་སོང་ནི་རེད། བདུད་རྩ་བཀྲ་ཤིས་ཆོས་སྡིངས་དེ་སློབ་གཉེར་ར་སོང་བས་ད། ཞྭ་མི་པཎྜི་ཏ་ཚོ་ད་ཁི་ཚང་གི་ད་དབང་ལུང་བཀའ་ཆོས་ཚོ་ནང་ཡོད་ཉིན་ན། དེ་དེ་ནས་གསན་ཡོད་ཉིན་ན། ད་དགེ་རྒན་འདྲ་དེ་མོ་ད་བསྟེན་ནས་གཙོ་བོ་བསྡུས་གྲྭ་བཞེངས་ནི། ད་ཚད་མ་ར་དེ་བཞེངས་ནི་རེད། ད་བླ་མ་མཁན་ཆེན་ཚང་གི་འདི་ནས་སྙན་ངག་ར་སྤྱོད་འཇུག་ཆེན་མོ་ར་དེ་མོ་དེ་བཞེངས་ནི་རེད། ད་རག་ར་སྤྲུལ་སྐུ་གི་རྣམ་ཐར་ན་ཁོ་ཁ་སང་དེ་རིང་སྙན་ངག་མེ་ལོང་མ་གི་རྩ་བ་ར་སྤྱོད་འཇུག་ཆེན་མོ་གི་རྩ་བ་དེ་ཁོག་ན་རྡོ་སྒྲིག་སྒྲིག་བཞག་ནོ་འདི་བླ་མ་མཁན་ཆེན་ཚང་གི་བཀའ་དྲིན་སོང་ནོ་ནང་དོན་དེ་ནི་རེད། ཁོའི་སྐད་ཆ་དེ་བཤད་གོ་ག། ཁོག་ན་རྡོ་སྒྲིག་སྒྲིག་བཞག་དེ་སོང་ནི། དགེ་འདུན་ཆོས་འཕེལ་གི། ད་བླ་མ་མཁན་ཆེན་ཚང་། བླ་མ་མཁན་ཆེན་ཚང་དེ་སྙན་ངག་ར་དེ་མོ་དེ་ཁྲིད་ན་ཁྲིད་ཐབས་ཐུན་མོང་མ་ཡིན་པ་ཟིག་ཡོད་གི་ནི། ད་དཔེ་འཇོག་རྒྱུ་ན་ཨ་ཅེ་དཔེ་ཆ་གི་སྟེང་ནས་ཁྲིད་ཀྱི་རེད་མོ། བླ་མ་མཁན་ཆེན་ཚང་གི་ད་དཔེ་འཇོག་རྒྱུ་ན་ཡ་སྐ་ར་དེ་ཨ་ཏི་གི་ས་ཆ་སྐྱིད་དྲིས་གནམ་ངོ་བཏང་གི་འདུག་ད་ཚོ་ས་གཞི་ཐམས་ཅད་ཀོ་རྡོ་དག་གི་ནམ་མཁའ་གི་གཡའ་དག་གི་འདུག་ད་ཚོ་ད་རི་ལུང་ར་ཐང་གཞུང་ར་ད་དེ་ད་ཨ་མདོ་སྐད་གི་སྐྱིད་སྐྱིད་ཟེར་ནི་རེད་ད། ཤིང་གླང་འགྲོ་གཏོང་གི་སོང་ན། སྤྲོ་སང་སོ་ག། འོ་དེ་སོང་ན་ད། ད། ཁྱེད་ཅག་གི་མགོ་ཡར་ལ་བཀྱགས་ནས་ནམ་མཁའ་ལ་གཟིགས་དང་ཟེར་མཁན་རེད། ངས་དཔེ་འཇོག་གོ་ཉོ་ད་ཕལ་ཆེར་དེ་མོ་ཟིག་རེད། སྤྲིན་གྱི་རླུང་བུ་འདི་དག་ཅིག་ཞོ་སར་གྱེན་དུ་སྤུངས་པ་ལྟ་བུའི་སྤྲིན་གྱི་རླུང་བུ་འདི་དག་ཕར་རྒྱུ་ཚུར་རྒྱུ་བྱེད་པ་ལ་ལྟོས་དང་ཟེར་མཁན་རེད། ད་དེ་ནས་ནམ་མཁའ་གི་འོག་གི་སྤྲིན་འདྲ་དེ་མོ་ད། ཡ་ད་ས་གཞི་གི་ཡང་ཆུ་ཤང་ཤང་དུ་བཞུར་འགྱོ་ནོ་དེ་ཡང་སྙན་ངག་ད་དེང་སང་ཡང་སྙན་ངག་གྱེར་འདོན་རེད། དེ་ཁེ་མ་ར་དེ་མོ་དེ་བཤད་གི་འདུག་ག། དེ་ན་ད་སྙན་ངག་ད་ཁོག་ཐུབ་ས་ཅིག་བཞག་བཏང་ནས་དེ་མོ་གི་བཟོ་ལྟ་བུ་དེ་སོ་གི་ཡ། བླ་མ་མཁན་ཆེན་ང་དེ་མོ་ཁྲིད་ཐབས་ཟིག་ཡོད་དུ་སོ་གི། ད་དེ་ནས་གང་ལྟར་ཀྱང་སུམ་ཅུ་པ་ར་རྟགས་འཇུག་ར་ཚད་མ་ར་དེ་མོ་དེ་བཞེངས་ནི་རེད། ཡ་དེ་ནས་ད་དགུང་ལོ་19གི་སྟེང་ནས་ད་བླ་བྲང་བཀྲ་ཤིས་འཁྱིལ་བ་དེ་ཕེབས་སོང་ནི་རེད། བླ་བྲང་བཀྲ་ཤིས་འཁྱིལ་བ་དེ་ཕེབས་ལས་ཁྱེད་ད་ ཁི་ཚང་གི་བླ་མ་དགེ་བའི་བཤེས་གཉེན་ར་དེ་མོ་ད་བསྟེན་ནས་ད་ཚད་མ་རིག་པ་ད་གཙོ་བོ་ཕར་ཕྱིན་ར་དབུ་མ་ར་བཀའ་པོད་ལྔ་ཅན་གོ་བཀའ་སྐོར་འདི་མོ་འདི་ད་སྦྱངས་ནི་རེད། ཁྱད་པར་དུ་ད་རིག་གནས་ར་དེ་ཞེ་གི་ཁི་ཚང་དགའ་ནི་རེད་ཡ། སུམ་ཅུ་པ་ར་རྟགས་འཇུག་ད་ལྷན་སྐྱེས་གི་ཁི་གེ་དེ་ཡོད་གོ་ལོ། དེའི་འཕྲོ་ད་ཁི་གེ་ག་ན་དགའ་གི། ཨ་ཟོ་འཕྲུལ་ཆས་ར་དེ་མོ་ད། འཕྲུལ་ཆས་ར་དེ་མོ་དེ་ཅིག་ཞིག་གསོ་ཡེད་ཀྱི། ཡང་ན་ཁོ་འཇོག་རྒྱུ་ན་གསར་གཏོད་ཀྱི་རྣམ་པ་ནི་རེད་དེ་མོ། བླ་བྲང་གི་དེ་ན་ཆིན་ཆི་ཡོད་ནོ་དེ་ནས་ཤོག་གི་ཚོ་གྲི་ཟིག་ལས་བཏང་ཁྱོང་དེ་ན་མར་མེ་བཞག་དང་མར་མེ་གི་ཅིག་རླུང་ཤུགས་གི་ད་ཧ་ར་ཚ་ར་འགྱོ་ཐུབ་ནི་ཅིག་དགེ་འདུན་ཆོས་འཕེལ་ཚན་རིག་ལ་མཁས་སོང་ནོ་ད་དེ་མོ་དེ་བཤད་གོ་ནི་ད། འོ་དེ་མོ་དེ་ཡི་གི་འདུག་ནི་དེ་ནི་རེད། ཁོས་ཚན་རིག་ག་དེ་ཧོང་གི་དགའ་ནི་རེད་གོ། བླ་བྲང་ནས་ཨ་ཁུ་ཁུ་ཏི་སེ་འོ་གི། དགེ་འདུན་ཆོས་འཕེལ་གི་ཉི་མ་གཅིག་ག་ད་ཁི་གེ་གྲྭ་ཤག་ཟ་ནན་པ་ཟ་མ་གཏོགས་ཡོད་ནི་མ་རེད། ཁང་པ་གཡར་ནོ་ཡིན་རྒྱུ་རེད། དེ་མོ་ཟིག་གི་ནང་ནས་ད་ཉི་མ་གཅིག་ག་ད་ཁོ་ལྷ་ས་བོ་སོང་ཟིན་ཚེ་གི་ཧྥུ་ན་ད་དུག་སྦྲུལ་འདྲ་འདྲ་ཟིག་བྲིས་ཞོག་གི། ད་སེམས་ཅན་གི་འདི་ད་ཁང་པ་ནང་ན་དུག་སྦྲུལ་འདྲ་འདྲ་བྲིས་ཞོག་གི། ད་ཁོས་མཛད་པ་འགྲོ་ཙོག་པ། འོང་ཡ་དུ་ཟིན་ནས་དུ་སེ་འོ་གི་ར། ད་དེང་སང་བསམ་བློ་བཏང་ད་དུག་སྦྲུལ་མ་རེད། ད་ག་རེ་ཟེར་བ་གི་ཡ་མེ་འཁོར། དང་མ་མེ་འཁོར་ད་མྱི་གི་རིག་ན་ཐུབ་ནི་མ་རེད་ཡ། ངུ་ཚོ་ཆུང་ཐག་ཚོ་ར་ཟ་ལང་ང་སོང་ན་མེ་འཁོར་རིག་ཟིན་ནི་དུ་ཟེར་ནི་རེད་མོ་ད། མེ་འཁོར་ད་ལྟད་མོ་ནང་གི་ཡ་མེད་པོ་རེད་ཡ། འོ་དེ་གི་ད་ཁི་གི་དུ་མོ་དེ་རིག་གི་ད་གནམ་གྲུ་ར་མེ་འཁོར་ར་དུ་མོ་ད་ཀྱག་ཀྱག་དགའ་སོ་གི་ཡ། ད་དེང་སང་ས་ན་ད་དུ་མེ་འཁོར་རེད། ད་མེ་འཁོར་སྦྲུལ་འདྲ་འདྲ་ཟེར་ལ་ཟ། དུ་མོ་དེ་གི་རི་མོ་བྲིས་དང་ད་ཁེ་བོ་སོང་དུ་ཟེར་འོ་གི་ཡ། དེ་གི་དངོས་པོ་གསར་བ་ཅན་ངོ་དུ་མོ་དེ་ཁེ་དགའ་ནི་རེད་ཡ། འོ་སྙན་ངག་ར་དེ་ར་དགའ་ནི་རེད། གཞུང་ལུགས་ར་དེ་ར་སྦྱང་ནི་རེད། ད་གཞུང་ལུགས་ར་དུ་མོ་དེ་སྦྱང་ངེ་དེ་ལྟ་ན་དགེ་འདུན་ཆོས་འཕེལ་ཁོ་རང་ད་གི་ཉི་མ་གཅིག་ག་ད་ངས་རང་ཡིད་ལ་དྲན་ནོ་རིག་ག་བཤད་གོ་ནི་འོ། ཉི་མ་གཅིག་ག་ཁི་ཚང་གི་སྙན་ངག་ཟིག་བྲིས་ནས། རྒྱལ་བོ་རཱ་མ་ན་གི་རྟོགས་བརྗོད་ཀྱི་ལད་ཟློས་ནི་རེད་ནས་ཁྱེད་འོ་དེ་ཁེ་ཅིག་ཁྱེད་ཅིག་བྲིས་ནས། དུ་མོ་ཟིག་ག་ད་ཆི་ཟིག་ཟིག་བྲིས་ཡོད་ནི་རེད་ཁི་གི། རྒྱལ་བོ་རཱ་མ་ན་གི་ལད་ཟློས་ནི་རེད་ག་ནས་ཁྱེད་འོ། ད་རྩོམ་ཟིག་ག་ད་རྒྱལ་བོ་རཱ་མ་ན་གི་དེ་རིགས་འདྲ་འདྲ་འདྲ་དུ་མོ་ཟིག་བྲིས་ཡོད་ཡ། གང་ངེས་དུ་ཡིད་ལ་ཕལ་ཆེར་དུ་ཡོང་གི་མེད་གི་འོ། རྒྱལ་བོ་རཱ་མ་ན་གི་རྩོམ་སྟངས་དུ་ཡང་ཅིག་ཕལ་ཆེར་ཡ་མཚན་ཟིག་རེད་མོ། ལྷ་མོ་དབྱངས་ཅན་མ་བསྟོད་པ་ཡི་གེ་ན་ར། ངག་རིག་སྙན་ཚིག་རོ་འཛིན་དང་བྲལ་བའི་སྐྱེ་བོ་ལྐུགས་པ་སྟེ། དེ་ལྟ་བས་ན་ཀླུ་གཉན་དང་འདོད་པ་དབྱངས་ཅན་མགྲིན་པར་གཏད་ཟེར་ཁ་ནི་རེད་དུ་མོ་ཀ། བློ་བཟང་གཞལ་མེད་ཁང་ཆེན་དུ། བསོད་ནམས་རིན་ཆེན་ལ་ཆགས་ནས། བདག་ཉིད་ལ་ནི་སྙིང་ཉེ་བ། སངས་རྒྱས་དབང་གི་རྒྱལ་པོ་འདི་ནས། དུ་མོ་ཟིག་རེད་མོ་རྩོམ་སྟངས། དེ་གི་ད་གློག་རྣམ་པར་འཁྱུག་པའི་སྙན་ངག་ནི་ཁ་བརྗོད་དུ་ཡིན་ཡ། དེ་ད་ཆི་ཟིག་བྲིས་ཡོད་ནི་ན། ད་ངས་དེ་ཡིད་ལ་ཅིག་ཡོང་གི་མེད་གི། ཨ་ན་མ་ན་གཅིག་པ་ན་ན་དེ་རྩོམ་སྟངས་ནི་རུ་དེ་ལད་ཟློས་ར་དེ་ད་ཁེ་ཡོང་ནི་དེ་དུ་མོ་ཟིག་རེད་ཡ། ད་གང་ལྟར་ཀྱང་དུ་མོ་ཟིག་རེད། སྙན་ངག་ར་དུ་མོ་དེ་ར་དེ་གི་ལད་ཟློས་ར་དེ་ཡོང་ནི་ད། དེའི་ཀྱང་ད་བླ་བྲང་ནས་མ་བསྡད་ནི་རེད། ད་མ་བསྡད་ན། ད་ཁི་ཚང་གི་བཀའ་རྩོམ་ཟིག་གི་ནང་ན། ཀ་ཡེ་ཁོ་བོ་གཞན་དུ་སོང་རྗེས་སུ། ཁ་ནས་ཅི་བྱེད་མེད་པའི་ཨ་ཁུ་འགས། ཀ་ཡོང་གནས་ཆུང་འཕྲིན་ལས་རྒྱལ་བོས། ང་རྒྱལ་ཁྲི་ཡི་རྡོ་དུ་མ་གཅིག་ཟེར། དུ་མོ་ཟེར་ལ། དེའི་ཐོག་ནས་ཆི་ཟིག་རེད། བྱ་ཆི་ཟིག་ཟེར་བ། འོ་ད་གང་ལྟར་ཀྱང་མདོར་བསྡུས་ན་ངས་དེ་བཤད་གོ་ནས། ཀ་ཡོང་གནས་ཆུང་འཕྲིན་ལས་རྒྱལ་བོས། ང་རྒྱལ་ཁྲི་ཡི་རྡོ་དུ་མ་གཅིག་ཟེར། གནས་ཆུང་འཕྲིན་ལས་རྒྱལ་བོ་གིས་ད་བླ་བྲང་ནས་བདའ་བཏང་ནི་དུ་ཟེར་ནི་རེད། ད་ཡིན་རྒྱུ་ཁུ་གི་དུས་ནང་ན་དོ་ཀ། འོ་དེ་ར་བཤད་པ་དང་ཡིན་ལ་ལ་ཟིག་གཞུང་བཀའ་རྩོམ་དུ་དུ་མ་རེད་ཟེར་བ་གོ། ད་དེ་ང་ས་བོ་ས་ས་ཅིག་ཅིག་བཤད་ཀྱི་འོ་ད་ད་ཆོག་དུ་མི་དུ་མི་དགོས། དགེ་འདུན་ཆོས་འཕེལ་བཀའ་རྩོམ་མ་རེད་ཟེར་བ་གི་ཡང་། ད་ལྟ་ཡིན་ནོ་ནི་ཚང་མ་གི་གསུང་རྩོམ་ནང་ཡོད་གི་མོ་རེད། ཁུ་བཀའ་རྩོམ་མང་ཟིག་བྲིས་ཡོད་གི་མོ། འོ་དེ་དུ་ན་ད་ཡིན་རྒྱུ་རག་ར་སྤྲུལ་སྐུ་གི་ད་གི་རྣམ་ཐར་ན་དུ་མོ་ཟིག་ཟེར་ཡོད་གི། ཁོ་བླ་བྲང་བཀྲ་ཤིས་འཁྱིལ་ནས་བསྡད་དུས་ད་ཚོ་བླ་བྲང་བཀྲ་ཤིས་འཁྱིལ་ནས་ད་བླ་བྲང་ཟེར་གྱི་མེད་གི། འདི་ནས་དགོན་པ་ར་དེ་ལག་པ་བདེ་མོ་ཅན་གོ་དེ་སོང་བས་གསང་སྔགས་ར་དུ་མོ་དེ་རྡོ་རྗེ་སློབ་དཔོན་ར་དུ་མོ་དེ་སྔགས་ར་དེ་སྒྲུབ་གོ་ད་ཚོ་ད་དེ་ནས་རི་མོ་འབྲི་རྒྱུ་དུ་མོ་དེ་མང་གི་མོ། མང་ག་ཆོ། དེ་ད་ཁི་གེ་རི་མོ་བ་དེ་ཚག་གི་འཇག་གི་འདུག་ནས་སོ་གེ་རི་མོ་ཟིག་འབྲི་རྒྱུ་ན་ད་ཁི་ཆོ་ལག་བདེ་ཅན་གོ་ད། དེ་གི་ནི་ཆེ་པའི་ཁོ་རང་གི་རག་ར་སྤྲུལ་སྐུ་ཁ་བརྡ་ཡིན་ནོ་རེད། འོ་ད་དེ་ནང་ན་བཀོད་དོ་ནི། དེ་ནས་ཁྱེད་ད་ཉི་མ་ཞིག་ག་ཁོ་རི་མོ་ཟིག་འབྲི་གི་སོང་བའི་གང་ཟིག་རེད་ད། དེའི་སྐབས་ཀྱི་ད་གི་རྒྱུད་པ་གྲྭ་ཚང་གི་ད་རྡོ་རྗེ་སློབ་དཔོན་སོང་ནི་རེད། མཁན་པོ་ནི་རོ། དེ་མ་མཚར་ཅན་ཟེར་སོ་གི། མ་མཚར་ཅན་ཟེར། མ་མཚར་ཤེས་ག། མ་མཚར་ཅན་ཟེར་སོ། དེ་ཁྱོང་ད་ཁུ་གི་དཀྱིལ་འཁོར་ར་དེ་ཐིག་རྒྱག་གོ་ད་ད་ཅིག་མགོ་རི་དཀར་རོ་དེ་སྐྱོ་གོ་གི་ཉིན་ཅིག་དུ་མོ་སོ་གི། དེ་ཁྱོང་ད་ཁྱེད་དེ་དེ་གི་ཨ་ཟོ་ཁ་ཆེ་ཧེ་ཧེ་གི་ཨ་ཧུན་ཟིག་ཡིད་ལ་དྲན་ནི་དུ་སོ་གི། ཨ་ཧུན་ཤེས་ག། ཧེ་ཧེ་དུ་མོ་དྲན་ཁྱོང་ཁོ་རྒས་ཁ་ན་འགྲོ་ཁོ་རེད། བི་ཡ་རྒན་ཀ་ཁོ་རེ་ད་དགོད་ཅི་ད་མི་སུན་གྱི་ད་ཡོང་སོ་གི། ད་ནི་ད་ཁོ་རྒན་རྒན་ལས་ཁྱེར་འོང་དེ་ནི་དེའི་དགོང་མོ་མ་གི་ད་ཁོ་གཉིད་ལམ་འཁྲུག་ཡི་ཁྱེར་འོང་། ད་གསང་སྔགས་ཀྱི་འདི་ད་ཞིག་ཕྲ་ཞིང་ཞིབ་པ་རེད། འདི་མོ་འདི་ད་མ་འཛེམ་ན་མི་ཉན་གི་དུ་སོང་འདི་མོ་ནི་དགེ་འདུན་ཆོས་འཕེལ་གི། དེ་ནི་མ་གི་ད་ད་མ་ཧེ་ནི་རེད་གླང་ནི་རེད་ཟིག་གི་ད་ར་གི་ས་ར་ཡིན་ནི། དེ་གི་ད་བ་གི་ཁོ་ཟླ་ཡི་དལ་ལེ། དེ་མོ་ཟིག་གི་གཉིད་ལམ་གཉིད་ཁྱེར་འོང་ད་ཁོ། ད་ལའང་ད་ཤི་ཁྱེར་ནི་ད་སྡོད་པ་ཟིག་ཡེ་ནི་མ་སྤྲོ་ཟིག་དུ་སོ་གི་ཡ། ད་ཅི་ག་སོང་ན་འདོད་ལེ་ས་ཆ་དེ་ནས་བསྡད་ན་མི་འདོད་ལ། ད་ནི་ཆུང་གི་ད་ཐང་ཟིག་ན་ར་ཆོག་གོ་ད། དེ་ཁུ་གི་བཤད་གོ་ནོ་སྐད་ཆ་རེད་མོ། དེ་ཁྱེར་འོང་ད་ཁི་ཚང་། ལ་ནང་བཀྲ་ཤིས་འཁྱིལ་ནས་ད། དེ་མོ་ཟིག་རེད། ལ་ལ་གི་བཤད་ན་ཀུན་མཁྱེན་འཇམ་དབྱངས་བཞད་པ་གི་ཡིག་ཆ་དེ་ཞིབ་ཆ་ལ་ཙིག་གེ་བཞག་བཏང་ཁྱེར་འོང་། དེ་ཁ་སྤྲད་བཏང་ནས་དེ་མོ་བཤད་སྲོལ་ར་ནི་ད་དེ་ཡིག་གོ་གང་ལྟར་ཀྱང་ད་རྒྱུ་རྐྱེན་མང་ཟིག་ཡོད་རྒྱུ་རེད། འོ་དེ་གི་བླ་བྲང་བཀྲ་ཤིས་འཁྱིལ་ནས་དེ་ཁའི་བསྡད་ནི་རེད། དེའི་ཞོར་དུ་ཁི་ཚང་ཡིག་དབྱིན་ཡིག་ཏུ་སྦྱངས་ཟིན། ཅི་སྟོད་གྲགས་སོང་ན་དགེ་འདུན་ཆོས་འཕེལ་དབྱིན་ཡིག་ག་མཁས་ནོ། ཡེ་ཤི་མ་ཤི་ཀ་གི་ཨ་ཡེ་རྒན་མོ་ཟིག་གི་རྩིབ་ནས་ཟླ་བ་གཉིས་པ་འབྲས་ལྗོངས་ཟིག་རེད། གཅིག་ནས་དབྱིན་ཇི་སྦྱངས་ཀྱང་ད་ཤ་ར་མ་ར་ཤེས་སོང་ན་ཅན་པོ་དེ་ཤོད་བའི་ནི་རེད་གོ། འོང་ཡ། དེ་དབྱིན་ཇི་ཁོའི་སྐད་ནི་མ་གི་བླ་བྲང་བཀྲ་ཤིས་འཁྱིལ་ན་ཡོད་དུས་ནི་མ་གི་སྦྱང་དགོས་སོ། དེ་ནས་སོང་ལྷ་ས་ནས་བསྡད་ཟིག་མོ། དེ་ནས་ཡར་རྒྱ་གར་སོང་ཟིག་མོ། ཁྱེད་དེ་དགའ་གི་མོ། དེ་གི་དབྱིན་ཇི་དེ་དེ་སྦྱང་དགོས་སོ་གི། ཕྱི་གླིང་བ་ཟེར་ར་ཅིག་མྱི་གསར་བ་ཟེར་ན་དེ་འབྲེལ་བ་བྱས་ནས་ཀྱང་ད་ཁ་བརྡ་ནས་ཀྱང་བྱ་ཞོར་ར་དེ་མོ་དེ་སྦྱང་གི་འདུག་གི་སོ་གི། དེ་ན་ཧ་གོ་ག་དགེ་འདུན་ཆོས་འཕེལ་གི་འོ་དབྱིན་ཇི་དེ་དེ་ད་ཁོའི་མཛད་པ་ནི་རོ་ཙོག་གི་སོ་ནི་རེད། ད་དེང་སང་དེ་མོ་ཟེར་མོ། དགེ་འདུན་ཆོས་འཕེལ་ན་མཚན་སྙན་གྲགས་ཆེ་ནི་ཞིག་མཚན་སྙན་གྲགས་ཆེ་ནི་ཉི་མ་ཞིག་ག་ཨ་ཟོ་ད་མཚོ་སྔོན་ཚ་འདི་ཕལ་ཆེར་འོ་མ་པ་ཧོང་ག་དམག་དེ་ད་བླ་བྲང་བཀྲ་ཤིས་འཁྱིལ་ཅན་གོ་རེབ་གོང་ཅན་གོ་འདི་ཞིག་དམག་རྒྱག་གི་བསྡད་ནི་རེད། དེའི་སྐབས་ད་ཕལ་ཆེར་དེ་ཉག་ཟི་ལིང་གྲུ་བཞི་ཟེར་ནི་རེད་ད། ཟི་ལིང་གྲུ་བཞི་ནི་རེད་བསྡད་ཚིག་པ་ད་མ་པ་ཧོང་ནི། ད་གུང་ཁྲན་ནང་གི་ཕམ་པར་རྒྱག་ཐུབ་ནི་དེ་མོ་ལས་ནི་རེད། འོ་དེ་ག་ནས་ཀྱང་ད་ཚང་མ་གི་དེ་གུས་གུས་ཞུམ་ཞུམ་ནས་གི་གི་གི་རེ་ནས་དེ་མོ་དེ་ཡིན་འདུག་ཨ་ངས་རང་ཅིག་ཡིན་ན་འབའ་སྟངས་བྱེད་དགོས་ནི། ཉི་མ་གཅིག་ག་དགེ་འདུན་ཆོས་འཕེལ་མཛད་པ་ཚོགས་ནི་རེད། ད་མཁས་པ་ནི་མཚན་སྙན་གྲགས་ཆེན་པོ་རེད་མོ། གྲྭ་བ་གྲྭ་རྐྱང་ཟེར་ནི་མོ། དེ་གི་མ་པ་ཧོང་འགོ་བ་ཆ་ཚིག་ན་ཕེབས་ཁོ་ནོ་སེམས་ཅན་གི་འདི་ཁའི་གུས་པ་ནི་རེད་ནས་དེ་ནས་ཀྱང་ཁི་གི་ཕྱིན་ཆད་ནས་ཀྱང་མ་པ་ཧོང་འགོ་བ་ཆོ་དེ་ན་འགྱོ་ནོ་དེ་གཅིག་དེ་དང་ཡ་ཀ་ན་དེ་འོང་ནི་བཟོ་ནོ་བོང་ཁུ་བཟོ་ནོ་བོང་ཁུ་དེ་མ་ར་གཅིག་གི་དང་བཟོ་གི། ཨ་ཅི་ཆོ་གི་བ་དག་བོང་ཁའི་གི་བ་ཡི་ན་ཧ་ཞམ་པོ་དེ་ཡིན་ནི་རེད། དེ་ཁྱོང་ག་གི་ཆེ་གོ་གི་ནི་ཁྱོང་དེ་ནས་ཁི་གི་ཐོག་གི་ཁྱོང་རྩར་བཅད་དེ་ཁྱོང་ཡ་ད་གྲྭ་བ་གྲྭ་རྐྱང་ཟིག་མཁས་པ་ཆེན་པོ་ཟིག་རེད་འདྲ། ད་འདི་ཅང་ཁི་རེ་ཅང་ཡ་མཚན་ཟིག་མེད་གི་ནི་ཁྱོང་ད་བཞག་དང་ཨ་ཙི་སོ་ཁེ་དེ་མོ་ཟིག་རེད་ཉེ་ཟིག་ག་རང་ངིས་དེ་དྲན་ནོ་དེ་གི་དེ་རྩར་འདི་བཅད་ནོ་དེ་ཤི་ནོ་དེ་ཤི་གོ་ནོ་ད་དེར་ག་ཐམས་ཅད་གོ་ལོ་རྒྱུས་ནོ་ན་ཡོད་ཀྱི་བ་རེད། ཁ་བརྡ་གི་རྒྱ་ནོ་ཁི་ཚོ་དེ་ངན་གི་ཉེ་ཡོད་ནོ་དེར་ག་རེད། འོ་ད་དེ་མོ་དེ་ནས་ཀྱང་ད་བླ་བྲང་བཀྲ་ཤིས་འཁྱིལ་ནས་ད་ཡར་དབུས་གཙང་ང་ཕེབས་སོང་ན་དབུས་གཙང་ང་ཕེབས་ད་ཚོ། ད་ཡར་ཕེབས་དུས་ལོ་25རེད་པ། འདི་ནས་ཕེབས་ད་ཚོ་ལོ་24རེད་པ། དེ་ལས་བླ་བྲང་བཀྲ་ཤིས་འཁྱིལ་ནས་ད་ཁོ་སྐུ་ཡོད་ཅིག་ཕེབས་སོང་བ་སྐད་རེབ་གོང་བ་ཅིག་ཕེབས། ད་རེབ་གོང་བ་ཕེབས་ཀི་འདུག་རྒྱུ་འདི་ནས་ཐག་ཉེ་ན་ཉེ་ནི་རེད་བོ། ཉི་མ་གསུམ་འདྲ་ན་ཟིག་གི་ཐོན་གི་པ། རྐང་པ་རྒྱག་སོང་ན་བླ་བྲང་ང་། འོང་ཡ། དེ་གི་འདི་ཆི་པའི་ཕ་ཡུལ་ལ་ཅིག་ཡོང་ཁྱོང་། ད་ཞྭ་དཀར་བ་གི་མགུར་འབུམ་དུ་ཅིག་ལག་གི་ཞྭ་དཀར་བ་གི་མགུར་འབུམ་གི་གཞུག་ན་ཁི་གི་རྩོམ་ཟིག་གི་ནི་བྲིས་ཡོད་གི་ཡ། ནང་ཤེས་ངའི་དགའ་པོ་ཁི་གི་ཚ་བོ་དེ་མགུར་འབུམ་གི་ཤུགས་དེ་ཤོ་ལོ་ཀ་དེ་ཡོད་ན་ཁྱེད་ང་ཅིག་ཁྲིད་ཡ་ཧོ་ཟེར་ཁི་གི་ཅང་ཁྱེར་ཡ་མང་ད། དགེ་འདུན་ཆོས་འཕེལ་གི་ད་མགུར་འབུམ་དུ་ཚར་གཅིག་ལག་གི་ཁྱོང་ད། དེ་ཀ་ན་ནས་ནས། ཤོ་ལོ་ཀ་ཟོ་ཅིག་བྲིས་ནས་དེ་མོ་དེ་ཡོད་གི་སོ་གི། ད་ཁྱིམ་གྱི་ན་ཅིག་ངེས་པར་དེ་མོ་དེ་ཡོད་ནི། འོ་དེ་གི་ད་དེ་ནས་ལག་དེ་ནས་ད་ཁི་གི་འདི་ནས་ཕལ་ཆེར་ཀ་ན་བ་སོང་ནི། ལ་ད་ཁི་གི་ཞུང་བོ་ཟ་འགྲོ་གི་ཕལ་ཆེར་དེ་མོ་འདི་ནས་བ་སོང་ནི་པ་ལྷ་ས་དེ། ད་ཅིག་ཁི་གི་གྲོགས་ཟ་ཅིག་ཧན་རྒྱ་ཟེར་གྱི་ཟོ་ཟིན་དེ་ཟོ་ར་ཡིན་ཟེར་བ་གི་ད་དེ་བཤད་ཚུལ་མི་གཅིག་གོ་གོ། དེ་ནས་ལྷ་ས་བ་སོང་ནི། ལོ་24ལ་ཕེབས་ད་ཞིག་ས་རི་གི་སྐབས་དེར་ལ། ལོ་24ལ་ཀ་ནས་ཡར་ཕེབས། ཕེབས་ཁྱོང་ད་གྲོ་ཚང་རྡོ་རྗེ་འཆང་། གྲོ་ཚང་རྡོ་རྗེ་འཆང་དེ་གཅིག་ཕེབས་ཁྱོང་དེ་ནི་མ་གི་ཡ་ལྷ་ས་བ་སོང་ཟེ། ད་གྲོ་ཚང་རྡོ་རྗེ་འཆང་དེ་ས་ཕེབས་གོ་ཉིན་ན་ང་ཚོས་དེ་བསམ་ཟིག་ར། དེའི་སྐབས་ནི་མ་གི་དགེ་འདུན་ཆོས་འཕེལ་དེ་བསམ་བློ་དེ་ཡ་མཚན་ནོ་དེའི་སྟེང་ནས་མཚོན་ཐུབ་གི། དེ་རྒྱུ་མཚན་གང་ན་དེང་སང་བསམ་བློ་བཏང་ན་ཟེར་བ་ནི་འོ། གྲོ་ཚང་རྡོ་རྗེ་འཆང་དེ་ད་གི་གོང་མ་གི་དགོན་པ་ཟེར་ནི་རེད། ལོ་ར་དེ་མོ་ད་ར་ཁོན་འཇོག་རྒྱུ་ན། བླ་མ་གླང་དཀར་བ་གི་བཏབ་ནས་དེ་མོ་ནི་ད་དེ་ཕྱི་ལོ་རྒྱུས་དེ་མི་དགོས་གི་ར། འདི་ནི་ཡ་ར་སོང་ན་དཔའ་རིས་ར་དེ་ན། དེ་ན་ད་ཁོན་འཇོག་རྒྱུ་ན། རྡོ་རིང་ཁུ་མོ་ར་རྡོ་རིང་གསུམ། ཁ་སང་དེ་རིང་གཙང་ཐང་ཟིག་འདོད་སྐྱིད་གོ་དེ་མོ་ཡིན་ནོ། དེ་སྐྱོན་གྱི་མ་གི་དེང་སང་ར་དེ་བ་དེ་གོང་མ་གི་བཀའ་ཕབ་དོ་ནི་དགོན་པ་འདི་བ་གི་གནོད་པ་གཅིག་ར་བྱེད་མི་ཆོག་ནི། དེ་ན་གོང་མ་འགའ་ག་འགའ་སོང་ནི་ཆུང་གོང་མ་བཀའ་ཡིག་ཡོད་ནི་རེད། དེ་ན་ད་ཞིབ་འཇུག་གི་སྐྱོ་ནི་ད་དོན་དག་གོ་དེ་རེད་ཡ། རྡོ་རིང་སུམ་ཅུ་ཟིག་ག་ཞིབ་འཇུག་གི་སྐྱོ་ག། དེའི་དོན་ད་ལོག་རིས་ཡོད་ག། ལོག་རིས་གི་བཤད་ཐངས་ཡོད་ག། འོ་ད་བཤད་ཐངས་རྙིང་པ་རྐྱང་རྐྱང་ནི་རེད། ད་དངོས་གནས་དྲང་ནས་ང་གྲོ་ཚང་རྡོ་རྗེ་འཆང་ན་ནང་བཞིན་ནང་ད་ཅིག་སོང་བ་རེད་ཡ། ད་དགེ་འདུན་ཆོས་འཕེལ་ད་འདི་གི་ད་ཡོང་སྒོ་བཏང་ནི་འདོད་ཀྱི་གོ་དེ་མོ་ལ་ཆར་གི་ཡ། ད་ལྷ་ས་ཡོད་སོང་ན་ཡར་མར་ཡོང་མི་ཐུབ་གི་མོ། ད་དེ་ལྟའི་འགྲོ་བ་ཅིག་ལྟ་ཞིབ་འཇུག་ལས་ལ་དང་འོ་ལ་འགྲོ་ནི་དེ་གི་སོང་ན་ཡིན་གྱི་རོ། གྲོ་ཚང་རྡོ་རྗེ་འཆང་དུ། གྲོ་ཚང་རྡོ་རྗེ་འཆང་ཐོན་དང་ན། དེ། གོང་མ་གི་ཕོ་བྲང་འགྱོ་དགོས་དོན་མེད་དུ་ཟེར་ནི་རེད་ཁང་དཔེ། དེའི་རྒྱུ་མཚན་གང་ཡིན་ན། གྲོ་ཚང་རྡོ་རྗེ་འཆང་ཨ་ན་མ་ན་གོང་མ་གི་ཕོ་བྲང་གི་དེ་ཉག་ད་དེང་སང་ཆི་ཟེར་ནི་རེད། གུ་གུང་ལོག་སོ་གོང་མ་རྒྱ་སྐད་གི་བོད་སྐད་གི་སོ་ཟེར་ནི་རེད། འོ་ད་ཨ་ན་མ་ན་བཞེངས་སྟངས་དེ་ནས་བཟོ་ལྟ་དེ་ཡིན། འོ་དེ་ག་ད་ཞིབ་འཇུག་གི་སྐྱོ་ན་དགེ་འདུན་ཆོས་འཕེལ་དེ་སོང་ནོ་རྒྱུ་མཚན་དེ་རེད་གོ། འོང་ཡ་གོང་མ་ཡོང་ལོ་རྒྱལ་པོ་ར་དེའི་སྐབས་ཀྱི་ཀ་ར་ཡོད་གི། གོང་མ་ཡོང་ལོ་རྒྱལ་པོ་ན་རྗེ་རིན་པོ་ཆེ་གི་སྐབས་རེད་མོ་རེད། ཡོང་ལོ་རྒྱལ་པོ་རྗེ་རིན་པོ་ཆེ་སྤྱན་དྲངས་ཀྱང་འོ་གི་ཚང་མ་ཕེབས་ནི་མིན་ནས། འོ་དེས་ན་ད་དེ་ག་ད་ལོ་རྒྱུས་རིན་ཐང་མེད་པ་གི་རྡོ་རིང་། ད་ཁ་སང་དེ་རིང་གཙང་དང་ཟིག་འདོད་སྐྱིད་པོ་དུ་མོ་ཁྱོད་ད་གོང་མ་བཀའ་ལུང་དང་བཅས་པ་དེང་སང་ཉི་ཁུ་རིག་རྒྱུ་ཡོད་ནི་རེད། ལོག་རིས་རི་མོ་དང་བཅས་པ་རྒྱ་གི་རི་མོ་ཤན་ཞིག་ཡོད་ནི་རེད་ད། འོང་ཡ་དེ་རེད། ད་དེ་ནས་ད་དུ་མི་དགོས་ཡ། འོ་དུ་མོ་དེ་རེད། དེ་གི་ད་དེ་གཅིག་སོང་ཀྱང་ད་ཡ་རབས་དབུས་གཙང་ང་ད་ཕེབས་སོང་ནི་རེད་ཡ། ལྷ་ས་ཕེབས་སོང་ནི་རེད། ལྷ་ས་ཕེབས་ཀྱང་འབྲས་སྤུངས་སྒོ་མང་གྲྭ་ཚང་ང་ཚོགས་ཞུགས་དང་ཟིག་ག། ད་བླ་བྲང་བཀྲ་ཤིས་འཁྱིལ་ཚར་ན་འབྲས་སྤུངས་སྒོ་མང་གྲྭ་ཚང་ང་ཞུགས་དང་ནི་མོ་རེད། ཀུན་མཁྱེན་འཇམ་དབྱངས་བཞད་པ་ཡིག་ཆ་ར་དེ་དེ་ར་རེད་མོ། འོ་དེ་ཞུགས་དང་། དེ་ཞུགས་ཀྱང་ད་ཁི་ཚང་དཔེ་ཆ་བལྟས་ནས་དུ་མོ་ག་ནས་ཀྱང་ད་ཁི་ཚང་གི་དེང་སང་འབྲས་སྤུངས་ན། དུ་མོ་ཡོད་ནི་རེད་ཟེར་བ་ག། ང་དེ་ཚང་མཇལ་ནི་རེད་དུ་མེད་གོ། དགེ་འདུན་ཆོས་འཕེལ་བཞུགས་ས་ཡིན་ནི་ནས་ཅིག་སྟག་གི་རི་མོ་བཟོ་བྲིས་བཟོ་ནི་ཁུ་དུ་མོ་ཡོད་གི་ཟེར་བ་ག། འོ་དུ་མོ་ཡོད་གི་དུ་མོ་ཟེར་གོ། ད་ལྷ་ས་གི་བར་སྐོར་དུ་ན་དགེ་འདུན་ཆོས་འཕེལ་གི་རྗེས་དྲན་ཁང་ཟེར་བ་ག། འོ་དུ་དུ་གོ་ད་ས་ཆ་ངོ་མ་ཅིག་མིན་ནི་བཤད་གོ་གོ། ད་སྐད་ཆ་སྐད་ད་མང་རོ། ད་གང་ལྟར་ཀྱང་རྩ་རྩུབ་དུ་མོ་ཡིན་ཚོགས་གི། ད་ཁུ་གི་དེབ་ཐེར་དཀར་པོ་གི་འཕྲོ་མ་ད་ཙི་གེ་ཟིག་བྲིས་ནི་དེ་རེད། སྲིད་གཞུང་གི་བཀོད་སྒྲིག་ནོ་ཁོང་དེ་ཡིན་ནི་རེད། ཕལ་ཆེར་དེ་ཡིན་གོ་གི། འོ་དེ་གི་ལྷ་ས་ཡར་ཕེབས་སོང་། ལྷ་ས་ཕེབས་ད་ཚོ་ད། ད་ལྷ་ས་ན་གཞུང་ར་རིག་པ་ཚ་བོ་ནི་དཔེ་ཆ་ད་ར་ལྟ་གི་མེད་གི་སོ་གི་གཞུང་ལུགས་ར། དགེ་འདུན་ཆོས་འཕེལ་གི། ད་ཁི་གེ་ཆབ་སྲིད་ལ་དགའ་གི་མོ། ཡ་ཁེ་ལོ་རྒྱུས་ལ་དགའ་གི་མོ། ཁེ་རིག་གནས་གསར་བ་དགའ་གི་མོ། དེ་མོ་དེ་ག་ན། ད་ཙི་གེ་ཟིག་ཅིག་དངུལ་ཟེར་ར་ཟེར་ག་ནས། ད་ཅིག་ངོ་ཆེན་ཟེར་དེ་མོ་ཟིག་གོ་ག། ད་སྐུ་དྲག་མི་དྲག་ག་འབྲེལ་བ་བྱས་ནས་ཡོད་གི་དུ་སོ་གེ་ཁི་ག། དེ་ན་ཧ་གོ་ག། དེ་མོ་ད་དཔེ་ཆ་ད་དེ་ཡ་མཚན་ཡིན་ནི་གོ། གཞུག་ནས་མི་ཉག་སྐྱོ་ཁུན་ཅན་གོ་དེ་མོ་དེ་རྩོད་པ་ཡིན་ནོ་ར། ད་དེ་མོ་དེ་ཀ་སྐོར་དུ་ཁེ་དེ་མང་ནོ་དེ་རེད། དགེ་འདུན་ཆོས་འཕེལ། དེ་གི་ད་ཁི་གེ་འབྲེལ་བ་འགྲོ་བྱ་སྟངས་འདི་ནོ་ད་ཆི་མོ་ཟོ་གི་ན་དགེ་འདུན་ཆོས་འཕེལ་ལ། ད་སྐུ་དྲག་མི་དྲག་གི་བྱིས་པ་རིགས་ཀ་ཚ་ར་ཁུག་བཏང་ངས་ཁི་གི་འབྲེལ་བ་བྱ་སོགས་དེ་མོ་ཟོ་གི་ཡ། སྐུ་དྲག་མི་དྲག་གི་བྱིས་པ། ད་དེང་སང་རི་མོ་ཡ་མཚན་ཟིག་བྲིས་ན་ད་དེང་སང་བ་གི་ཨ་ཚོ་ཅིག་སྐད་འཕྲིན་གསར་དུ་ལྟ་དགོས། ད་ཚོ་སྐད་འཕྲིན་གི་ནང་ནས་ད་འདྲ་མི་འདྲ་ལས་ཅིག་དང་ཁ་ནས་དེ་མོ་ཟིག་གི་ཀ་ཡིན་གྱི་རེད་ཡ། ཁི་གི་སྐད་ཆ་ནང་ན་དེ་ཚོ་ཁོས་བདག་ཉིད་མི་ཤེས། ངས་ཅིག་ལྷ་ས་ཡར་སོང་ཀྱང་དེ་ནི་མ་གི་ད་སྟོན་པ་གི་སྐུ་གཟུགས་བ་གི་བྱུང་གཏན་ནས་བྲིས་མ་མྱོང་། དེ་ཚོ་ཁོས་ལབ་རྒྱག་སྐྱེ་ཆོག་གི། ད་དེ་འདི་མིན་ནོ་ཟིག་མི་ཤེས་གི་ར། ད་ཁི་གི་ད་རི་མོ་ཡ་མཚན་དེ་དང་འདྲ་མི་འདྲ་གཉིས་ཀ་འབྲི་ནི་རེད་ད། ད་དེང་སང་ར་རིག་རྒྱུ་ཡོད་གི་མ་རེད། འོ་དེ་མོ་ད་རི་མོ་ཡ་མཚན་དག་དག་བྲིས་དང་ད་ཞ་ཡི་ཆོ་ལག་བཞག། ཞ་ཡི་ཆོས་ཕ་མ་ལག་བཞག། ཕ་མ་གི་གི་ཡ་མཚན་ར་ཁྱོང་བ་ཞ་ཡི་ཆོ་སོང་བ་ཁེ་སོང་དཔེ་ཁྲིད་ད་དེ་མོ་དེ་འགྱོ་ཞིག། སྐུ་དྲག་གི་ཁྱིམ་གྱི་མང་ཟིག་གི་ད་དགེ་རྒན་ཡིན་སོ་གོ་གི། དེ་ཁྱོང་ད་ཁི་གེ་སྐུ་དྲག་མི་དྲག་ད་རྒྱུད་པ་དེ་ད་འབྲེལ་བ་ཡོད་ནི་རེད། དགེ་འདུན་ཆོས་འཕེལ། གྲྭ་ས་ནས་ཡོད་དུས་ད་ཚོ་ད་ཁི་གེ་སྐུ་དྲག་མི་དྲག་གི་ཞ་ཡི་རིགས་ཁོ་ཉོ་ཉོ་དེ་ཁེ་གན་ནི། དེ་དང་ཁྱོང་ད་ཁི་ཚང་དགེ་འདུན་ཆོས་འཕེལ། ད་ཕལ་ཆེར་ལྷ་རམས་པའི་དམ་བཅའ་འཇོག་གོ་ནོ་ཟླ་བ་ཆ་ཙིག་སོ་གོ། ཟླ་བ་ཆ་ཙིག་གི་ཐོག་ནས་ད་དགེ་འདུན་ཆོས་འཕེལ་ལྷ་རམས་པའི་དམ་བཅའ། ལྷ་རམས་པའི་དམ་བཅའ་ད་དང་པོའི་དང་པོ་རེད་བ་ནི་སོ་གོ། སུའི་ན་ར་ད་གདེང་འཇོག་གོ་ནི་སོ་གོ་ཁི་གེ། དེ་མོ། ད་ཟླ་བ་ཆ་ཙིག་གི་ཐོག་ནས་ད་ལྷ་རམས་པའི་དམ་བཅའ་ད་ཨ་ཚོ་དགེ་བཤེས་ཟིག་ཁོ་གཉིས་དེ་མོ་ཟ་མཚོན་ན། ལྷ་རམས་པའི་དམ་བཅའ་ད་མི་ཚེ་གང་རྩོད་ལེན་ཡེད་གོ་ནོ་ཟིག་རེད་མོ་ད། རེད་དྲ་ར་ཁི་གེ་ཟླ་བ་ཆ་ཙིག་གི་ངི་ནས་ད་དེ་ཕངས་མེད་ལ་གཡུག་བཏང་ངས་ཁྱེར་འོང་ད་རྒྱ་གར་འགྱོ་རྒྱུ་དེ་ལ་མ་ཆེ་གི་ནི་རེད་ཡ།